ང་ཚོ་རང་བཙན་ཐོབ་ཀྱི་རེད། ང་ཚོ་རང་བཙན་ཐོབ་ཀྱི་རེད། ཡིད་ཆེས། ཨོ་སེམས་ན་ཡིད་ཆེས་ཡོད། ཡིད་ཆེས་གཙང་མ་ཡོད། ང་ཚོ་རང་བཙན་ཐོབ་ཀྱི་རེད། ཡིད་ཆེས། ད་རིང་ཕྱི་ཟླ་3་པའི་ཚེས་12་ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྡ་ས་གཙུག་ལག་ཁང་གི་ཉེ་འགྲམ་དུ། རྒྱ་གར་རླངས་འཁོར་འཇོག་སར་རྒྱལ་ཡོངས་བོད་ཀྱི་བུད་མེད་སྒེར་ལངས་ཐེངས་66་པ་སྲུང་བརྩི་ཞུས་སོང་། སྐབས་དེའི་སྐུ་མགྲོན་གྱི་གཙོ་བོ་རྒྱ་གར་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་ལྕམ་སྐུ་ནེ་ནུ་ཤར་མ་གཙོས་པའི་གནད་ཡོད་མི་སྣ་ཁག་དང་། དེ་བཞིན་སློབ་ཕྲུག་རྣམས་དང་རྡ་སའི་གནས་བཞུགས་སེར་སྐྱ་ཕོ་མོ་མང་པོ་ཞིག་མཉམ་ཞུགས་གནང་འདུག་མཛད་སྒོ་གྲུབ་རྗེས། མེག་ལོར་ནས་ཀ་ཅཱ་རི་བར་སྐད་འབོད་བརྒྱབ་བཞིན་ཞི་བའི་གོམ་བགྲོད་གནང་སོང་། Release, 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 release. What we want. We want justice. We want. We want justice. People of the world, support us. Stop killing in Tibet. Stop killing in Tibet. Stop genocide in Tibet. Stop. ཐེངས་འདིའི་ང་ཚོའི་བུད་མེད་སྒེར་ལངས་ཉིན་མོའི་མཉམ་ཞུགས་གནང་མཁན་ཁག་ཅིག་ལ་བཅར་འདྲི་ཞུས་པ་ཡིན། དེ་རིང་ཉི་མ་འདི་ང་ཚོ་ཡ་བོད་པ་མི་གང་ཟག་ཆེད་དུ་ཡོད་རྩ་ཆེན་པོ་རེད། ཨ་ནི་འདི་ག་ཡིན་ན་ང་ཚོ་བོད་ལུང་པ་ལ་ཡ་ད་ལྟ་ང་ཚོ་ལ་ཕི་རི་ཌམ་ཡོད་རྒྱུ་དེ་བོད་ལུང་པ་ལ་ཡོད་མ་རེད་ར། ཨ་ནི་འོན་ཕྱིན་ནས་ད་ལྟ་སྐད་འབོད་ག་ཚོད་རྒྱག་ཐུབ་ཐུབ་ང་ཚོ་རྒྱག་འོ་རེད། ཨ་ནི་མཉམ་དུ་ང་ཚོ་བོད་ལ་ད་ང་ཚོ་སྤུན་ཀྱག་ཡིན་དུ་ཡོད་ར། ད་གང་ཟག་དཀའ་ངལ་ཡོད་མྱངས་འདུག་ར་ཡ། འོན་ཕྱིན་ནས་དེ་རིང་ང་ཚོ་ཕི་ལིང་དེ་གང་ཟག་ཨེགས་པི་རེ་སི་སྐད་འབོད་ལ་རྒྱག་ནས་སྟོན་གྱི་ཡོད། ཨ་ནི་འོ་དེ་ར་རང་ཡིན། ཨ་ནི་ད་རིང་བུ་མོ་དེ་ཚོ་ཚང་མ་ཨ་ནི་ང་ཚོ་ཚང་མ་མཉམ་དུ་སླེབས་ཡོད་རེད་ར། ཨ་ནི་ང་ཚོ་སྐད་རྒྱག་ཡ་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་རེད། ཁ་ཅིག་བོད་ནང་ལོགས་ལ་ཨ་ནི་ང་ཚོ་གི་སྤུན་ཀྱག་དང་ཚང་མ་མྱངས་བསྡད་ཡོད་རེད། དེ་རིང་དེ་66་བུད་མེད་སྒེར་ལངས་ལངས་ནས་ལོ་66་སླེབས་པ་རེད། འོ་དེ་བྱས་ནས་དེ་རིང་དེ་ཉི་མ་གསུམ་བཞི་སྔོན་ནས་རང་གྲ་སྒྲིག་ཡོད་ཡོད་རེད། ང་ཚོ་བུད་མེད་ཡིན་པའི་ཐོག་ནས་དེ་རིང་ཉིན་མོ་དེ་ན་ལས་ཀ་གང་ག་བཞག་ནས་ཐོན་དགོས་པ་རེད། ག་ཚོད་བཞུགས་སྒར་རྡ་རམ་ས་གཅིག་པུ་མིན་པར་འཛམ་བུ་གླིང་ལ་དེ་རིང་པར་དེ་འགྲོ་བ་ར། ཨ་ནི་ང་ཚོ་བོད་རིགས་མང་པོ་ཞེ་པོ་ཅིག་འདུག་བུད་མེད་སྒེར་ལངས་ལངས་མཁན་ཞེ་པོ་ཅིག་འདུག་བསམ་ནས་མི་མང་འཛམ་བུ་གླིང་ལ་མཐོང་དགོས་གོ། ད་ལྟ་བར་དུ་མཐོང་ནས་སླེབས་ར། ད་རུང་ཡིན་ན་མཐོང་དགོས་གོ་ར། ཨ་ནི་ལོ་རྒན་པ་དེ་ཚོ་ཏོག་ཙམ་ཏོག་ཙམ་ཉུང་རུ་ཉུང་རུ་འགྲོ་གོ། གཞོན་སྐྱེས་དེ་ཚོ་མང་ཙམ་ཅིག་ལངས་རོགས་བྱེད། ཉི་མ་གཅིག་ད། དངོས་གནས་བྱས་ན་ཉི་མ་གཉིས་ལངས་དགོས་རེད། ད་ལོ་གཅིག་ལ་ཉི་མ་གཉིས་ལངས་མ་ཐུབ་ད་ཁག་པོ་ཡིན་འགྲོ་ར། སེམས་པ་ནང་ལ་སྙིང་རུས་བརྒྱབ་ནས་ལངས་ན་ཡག་པོ་ཡོད་རེད་ད། ད་ང་ནི་ང་རང་ད་ན་དེ་རྒྱ་གར་དར་ཆ་འཁྱེར་ཞིག་འདུག་བ། རྒྱུ་མཚན་ཆེན་པོ་བྱས་ནས་འཁྱེར་ཡོད་ད། ག་རེ་ཟེར་ན་ང་ཚོ་རྐང་པ་གཉིས་ནས་ག་བ་ལངས་ཏེ། ང་རང་ཚོ་རྐང་པ་གཉིས་ནས་བུ་རང་རྐང་པ་གཉིས་ནས་ག་བ་ཡོད། ང་རྐང་པ་གཉིས་ནས་ག་བ་ཡོད། རྒྱ་གར་ནང་ལངས་ཏེ་འདི་བྱས་ནས་ང་རྒྱ་གར་གྱི་དར་ཆ་འཁྱེར་རྒྱུ་མཚན་འོ་དེ། དོག་པོ་ཞེ་པོ་བརྒྱབ་ནས་ང་ཚོ་དེ་རིང་ཉིན་མོ་དེ་ཧུར་ཐག་བར་ཐག་བོད་རིགས་པུ་ར་ཐོན་ཡོང་བ་ཤོག་བོད་མི་པུ་ར། ཨ་མ་ལགས་ཡིན་གྱི་འདུག་བ། ཨ་མ་ལགས་ཡིན་དེ་70%་ཨ་མ་འགན་འཁྱེར་དགོས་འདུག་ད། ཨ་ནི་25%་ནང་གི་པ་ཕ་དང་ཨ་མ་ཡག་པོ་ཡིན་ན་ནང་སྤུ་གུ་དང་པ་ཕ་དང་གང་ག་ཡག་པོ་ཆགས་དགོས་རེད། འོ་བྱས་ནས་དེ་རིང་ཉིན་མོ་དེ་ང་ཚོ་མི་ག་ཚོད་མང་མང་ཡོད་ན་ཡག་པོ་འདུག་བ། འོ་དེ་འདྲ་བྱས་ནས་ང་དེ་རིང་ནང་ནས་ཐོན་ཡོང་དུ་རྒྱུ་མཚན། प्यारी है, प्यारी है, प्यारी है। अब हमारी बारी है, बारी है, बारी है। आजादी सबको प्यारी है, प्यारी है, प्यारी है। अब हमारी बारी है, बारी है, बारी है। याद करो, याद। ད་ད་ལྟ་ང་ཚོ་བོད་པའི་གི་རྩ་དོན་དང་བོད་པའི་གི་ལས་འགུལ་འདི་ནང་ལ། དམིགས་བསལ་གྱི་བོད་ནང་ལ་ཨ་ནི་བུད་མེད་དཔའ་མོ་མང་པོ་ཅིག་གིས་བོད་པའི་གི་རྩ་དོན་གྱི་ཆེད་དུ་ཨ་ནི་རང་སྲོག་བློས་བཏང་བྱས་བློས་བཏང་བྱས་བྱས་ཨ་ནི་ག་ལབ་ད་ཕྱག་ལས་མང་པོ་ཅིག་གནང་ཡོད་རེད། བྱས་ཙང་ད་དེ་རིང་གི་ཉིན་མོ་དེ་ལ་ཁོ་རང་ཚོ་གིས་ཨ་ནི་ཅིག་ཕྱག་ལས་གནང་བ་དང་ཨ་ནི་བློས་བཏང་གནང་བ་དེ་ཚོ་ང་ཚོ་གིས་ད་སེམས་ནང་དྲན་གསོ་བྱེད་དགོས་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་འདི་དང་མཉམ་དུ་ཨ་ནི་བུད་མེད་ཀྱི་ང་རང་གི་བསམ་ཚུལ་ལ་བུད་མེད་ཀྱི་དམིགས་བསལ་བོད་པའི་གི་རྩ་དོན་གྱི་ཆེད་དུ་འགན་འཁུར་ཡ་དང་འཇོན་ཐང་ཡོད་པ་དང་ཨ་ནི་དོ་སྣང་ཡོད་པ་དེ་འདྲས་ཅིག་ཤུགས་ཆེན་པོ་ཅིག་མཚོན་གྱི་འདུག་བསམ་གྱི་འདུག་ལགས་འོང་རེད། ད་ང་ཚོ་བོད་པའི་གི་རྩ་དོན་གྱི་ཐོག་ནས་ལྟ་བ་ཡིན་ན་ད་སྤྱི་བཏང་ད་ཅིག་གསལ་བསྒྲགས་ལ་མར་ཐོན་བྱས་སྐད་འབོད་གནང་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་དམིགས་བསལ་གྱི་ང་རང་གི་ཚོར་བ་ལ་དང་པོ་ཁ་སང་ད་ཚེས་པ་10་གི་ད་གསུམ་བཅུ་དུས་དྲན་གྱི་ཉི་མ་ལ་བོད་མི་མང་པོ་ཞེ་པོ་ཅིག་ཕེབས་འདུག་དེ་ཡང་དམིགས་བསལ་གྱི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕེབས་འདུག་དེ་གིས་ང་རང་ཚོ་ད་རྒྱ་ནག་ལ་ཅིག་ག་ལབ་ད་ཅིག་ད་ཤུགས་ཆེན་པོ་ཅིག་སྟོན་གྱི་འདུག་བསམ་གྱི་འདུག་ཡིན་ན་ད་ད་རིང་གི་བུད་མེད་ཀྱི་ད་སྒེར་ལངས་ཀྱི་ཉི་མ་དུ་སྤྱི་བཏང་ཁོ་ར་ནས་ད་མི་ཉུང་ཉུང་ཅིག་རེད་འདུག་ད་ཡིན་ནའི་འདི་ ཡང་ང་རང་ཚོ་གི་ད་ཅིག་བསམ་བློ་བཏང་ཡ་ཅིག་བྱེད་ལ། བོད་ཀྱི་རྩ་དོན་དེ་ཉིན་གཅིག་དང་ཉིན་གཉིས་མིན་པ་ཅིག་ཨ་ནི་རྒྱུན་དུ་ཁོ་རང་ནས་ང་རང་ཚོ་ཚང་མ་གི་ཆ་ཤས་ལེན་དགོས་ཡ་ད། དམིགས་བསལ་དེང་སང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཨ་ནི་གཞོན་སྐྱེས་དམིགས་བསལ་གྱི་འདིའི་ཐོག་ནས་འགན་འཁྱེར་བྱས་རྒྱུན་དུ་ནས་ཨ་ནི་བོད་པའི་གི་རྩ་དོན་གྱི་ཐོག་ནས་སྤྱི་ཚོགས་དྲ་ལམ་གྱི་དང་དེ་འདྲའི་གི་བརྒྱུད་ནས་ལས་འགུལ་སྤེལ་ཐུབ་པ་ཡིན་ན་ངེད་ཀྱིས་དཔེ་ཡག་པོ་ཅིག་མཐོང་གི་འདུག། གསུམ་བཅུ་དུས་དྲན་གལ་ཆེན་པོ་རེད་དེ་རེད། ད་ག་ནང་བཞིན་གྱི་ད་དེ་རིང་དེ་གལ་ཆེན་དོན་ཆེན་ཅིག་ལ་ངོས་འཛིན་ཞུ་གི་ཡོད། ག་ལ་ན་ད་ཕྱི་ལོ་1959་སྤྱི་ཟླ་3་པའི་གི་ཏ་རིག་12་ལ། ཕོ་ཟད་མོ་ལ་ཐུག་ཕོ་ཚ་ཆ་ཚང་བསད་བྱས་ནས་དེ་ནས་མོ་དེ་འདྲ་བྱས་ནས་ད་ལྷག་རེད། བུད་མེད་སྐྱིད་པོ་ལྷག་བྱས་ནས་བུད་མེད་ཀྱི་ཡིན་པ་ཡིན་ན་དགྲ་བོ་རྒྱ་ནག་གཞུང་ལ་མགོ་མ་སྒུར་བྱས་ནས། ཨ་ནི་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཨ་ནི་བུད་མེད་ཀྱི་གྱེན་ལངས་ཆེན་མོ་ཅིག་བྱས་ནས་བོད་རྒྱལ་ས་ལྷ་ས་ལ་སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་སྐྱབས་གསོ་བྱས་ནས་དེ་འདྲའི་གི་ད་བུ་མོ་བུད་མེད་དེ་འདྲའི་གི་མང་པོ་ཅིག་ཚེ་སྲོག་གི་བློས་བཏང་ནས་དེ་འདྲའི་གི་ཡར་ལངས་ཡག་གི་ད་ང་ཚོ་གི་དྲན་གསོ་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད་བསམ་གི་འདུག་འདི་གལ་ཆེན་པོ་ཞེ་པོ་རེད། དེ་རིང་གི་སེམས་ནང་ལ་ཡིན་པས་ན་དངོས་གནས་དྲང་གནས་ཀྱི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། སྔོན་མ་ད་དེ་འདྲའི་བྱས་ནས་དགྲ་བོ་རྒྱ་ནག་གི་མི་ཁྲི་ཚོ་མང་པོ་དམར་གསོད་བཏང་བ་རེད། བུད་མེད་དེ་ཚོ་ལ་ག་ཚད་ཀྱི་དཀའ་སྡུག་མྱངས་བ་རེད། ག་ཚད་ཀྱི་དམར་གསོད་བཏང་བ་རེད། བུ་དམར་གསོད་བཏང་བྱས་ནས་བུད་མེད་དེ་འདྲའི་གི་དམར་གསོད་བཏང་ཡག་གི་ཉིན་མོ་དེ་ལ་ང་ཚོ་ཕོ་མོ་ག་འདྲ་ཅིག་ཡིན་པ་ཡིན་ན་ད་འདྲ་མཉམ་བྱས་ནས་ཨ་ནི་ཏན་ཏན་གྱི་འདི་ལ་མཉམ་ཞུགས་བྱེད་དགོས་ཡ་དེ་ཚོ་མ་འོངས་པ་ཡིན་ན་གལ་ཆེན་པོ་རེད་བསམ་གི་འདུག་ག་འདྲ་ཅིག་ཡིན་པ་ཡིན་ན། ཐུགས་རྗེ་ཆེ། भारत के पथ मित्रता। ཐོག་མ་དེ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་རིང་གི་ཉིན་མོ་འདི་དཔེ་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། 1959་ཟླ་བ་3་པའི་གི་ཚེས་10་ལ་གནད་འགག་ཅིག་ཐུག་བསྡད་ཡོད་རེད། ང་ཚོ་བོད་འདི་ཡོངས་རྫོགས་བོད་ས་ཡོངས་རྫོགས་དང་ཨ་ནི་བོད་མི་ཚང་མ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཅིང་རྒྱ་མི་གི་ད་གང་ཅིའི་དཀའ་ངལ་འདི་རྒྱ་མི་གི་ང་རང་ཚོ་གི་ས་འདི་ཚང་མ་བཙན་འཛུལ་བྱེད་པའི་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་གི་བོད་མི་བོད་རིགས་སྤུན་ཟླ་ཚོ་ཅིག་ག་ལབ་དགོས་རེད། ད་ཁོང་ཚོའི་གི་བསད་ཡས་རེད། ཨ་ནི་གར་སོང་ཆ་མེད་བཏང་ཡས་རེད། ཨ་ནི་ཆོས་དང་རིག་གཞུང་ཆ་ཚང་ཅིག་གཏོར་བཤིག་བཏང་ཡས་རེད། དགོན་པ་ཁག་གཏོར་བཤིག་བཏང་ཡས་རེད། དེ་འདྲས་ཀྱི་གནས་སྟངས་དཀའ་ངལ་ཆེན་པོ་ཅིག་གི་འཕྲད་བྱས་ནས་ཉི་མ་གཉིས་ཀྱི་རྗེས་ལ་ཨ་ནི་བུད་མེད་ཚོའི་གི་ཨ་ནི་སོ་སོ་སོའི་གི་དང་བླངས་ཀྱི་སོ་སོ་སོའི་གི་དང་བླངས་དོན་བྱས་ནས་ཨ་ནི་ལྷ་སའི་པོ་ཏཱ་ལ་གི་འབྲས་སྤུངས་གཡུལ་རྒྱལ་གྱི་ཐང་ཆེན་དུ་ཨ་ནི་བུད་མེད་ཀྱི་དཔའ་མོ་ཀུན་བཟང་གི་སྣེ་ཁྲིད་བྱས་ནས་དཔའ་མོ་16་ཡོད་རེད། འདི་གས་ཀྱི་སྣེ་ཁྲིད་བྱས་ནས་འདི་གི་མཉམ་དུ་ལ་ཨ་ནི་མི་མང་ཚང་མ་འཛོམས་བྱས་ནས་སྐྱེས་ཕོ་མོ་གཉིས་ཆ་འཛོམས་བྱས་ནས་ཨ་ནི་སྐད་འབོད་རྒྱབ་པའི་གི་ཉིན་མོ་ཅིག་ཆགས་བསྡད་ཡོད། ཁ་སང་འབོད་སྐུལ་ཞུས་པ་གཞིར་བཟུང་གི་ད་རིང་མི་མང་མང་པོ་ཕེབས་ཤག་དྲང་པོ་ཞུས་པ་ཡིན་ན་འདི་ག་ལ་སྐྱེས་པ་ཚོ་ཡང་མཉམ་ཞུགས་ཡག་པོ་གནང་ཤག་འདི་བྱེད་དུས་ག་ལ་ད་རིང་ཁོང་རྣམ་ཚོ་ལ་ཡི་ཐུགས་རྗེ་ཆེ་ཞུ་ཡིན། རྩ་བའི་གི་ང་རང་ཚོ་བོད་ཀྱི་རྩ་དོན་གྱི་ཆེད་དུ་ད་གཅིག་གིས་གཅིག་ལ་ཐུགས་རྗེ་ཆེ་ཞུ་དགོས་ཡ་གནས་སྟངས་ད་ཆགས་ཀྱི་མི་འདུག་ར། ཡིན་པ་ཡིན་ནའི་ད་འགའ་ཤས་ཕེབས་ཀྱི་ཡོད་མ་རེད། འགའ་ཤས་ཕེབས་མཁན་ཡོད་རེད། ད་ཕེབས་མཁན་འདི་ཚོ་ལ་ཡང་ང་ཚོ་ཆེ་མཐོང་ཞུ་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད་ཤག་ར། འདི་ཡིན་དུས་སྒང་ལ་རྩ་བའི་གི་ང་ཚོ་ད་མི་མང་གང་མང་མང་ད་ག་ལབ་དགོས་རེད། མཉམ་ཞུགས་བྱེད་ཡ་དང་འདི་འདྲས་ལ་རེ་བ་ཆེན་པོ་གལ་རྒྱག་གི་མེད། ག་ཅི་ནས་ཞུས་པ་ཡིན་ན་སྔས་མ་ཡིན་པ་ཡིན་ན་ཕྱི་རྒྱལ་ཁབ་ཡུལ་འདི་ཚོ་ལ་ག་ལབ་དགོས་རེད། ད་སྐད་འབོད་རྒྱག་མཁན་ད་འདི་གས་འདི་ཡོད་མ་རེད་བ། ད་ལྟའི་ཆ་ལ་ཕྱི་རྒྱལ་ཁབ་ཀྱི་ཡུལ་འདི་ཚོ་ལ་ཡི་སྐད་འབོད་རྒྱག་མཁན་དང་བོད་མི་མང་པོ་ཅིག་མཉམ་ཞུགས་བྱེད་བྱས་ནས་ཨ་ནི་ད་རིང་གི་ཉིན་མོ་སྲུང་བརྩི་ཞུ་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་དེ་ནས་ཕར་འགྲོ་བཞག་སྐྱོ་གི་མི་ཅིག་ཆགས་དེ་ཡིན་དུས་དེ་ལ་རང་བཞིན་གྱི་མི་ཉུང་བ་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཡན་ལག་ས་གནས་ག་བ་ཡོད་པ་ཡིན་ན་ཚང་མས་ཀྱི་སྣེ་ཁྲིད་བྱས་ནས་ཉིན་རྒྱ་དུས་གཅིག་ལ་ད་རིང་གི་ཉིན་མོ་འདི་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། བྱས་ཙང་མཉམ་ཞུགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་ང་རང་ཚོ་ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་བར་དུ་ཨ་ནི་ང་ཚོ་འཐབ་རྩོད་འདི་ལ་མུ་མཐུད་ནས་ཨ་ནི་མཇུག་སྐྱོང་བྱེད་བྱས་ནས་ཅིག་ཞུ་གཏུག་དང་སྐད་འབོད་དང་གོ་སྒྲིག་ག་རེ་ཡིན་པ་མི་རེ་ངོ་རེ་ངོས་ནས་ག་རེ་བྱེད་ཡས་ཡོད་པ་ཡིན་ན་རེད། ཚོགས་སྐྱིད་ཁག་གིས་ག་རེ་གནང་ཡས་ཡོད་པ་ཡིན་ན་རེད། ཚང་མ་གི་མཉམ་ཞུགས་ཐོག་ནས་ཨ་ནི་ཅིག་གནང་དགོས་ཡས་འདི་ཧ་ལས་པའི་གི་ང་རང་ཚོ་ལ་འགན་ཅིག་ཡོད་རེད་ཞུ། ཞབས་ཞུ་ཆེན་པོ་སྒྲུབ་ཀྱི་ཡོད་ན་འདི་ལ་མི་མང་ཚང་མ་རྒྱབ་སྐྱོར་གནང་བྱས་ནས། སྤྱི་བཏང་ད་རེས་ང་ཚོ་བུད་མེད་ཀྱི་སྤྱི་བཏང་སོ་སའི་ཊི་སྤྱི་ཚོགས་ག་རེ་ཡིན་ནའི་ཕོ་མོ་འདྲ་མཉམ་གཉིས་ཀ་ཕ་རུ་ཕ་རུ་ཕྱིན་ན་ག་རེ་ཡིན་ནའི་ཆགས་ཚུགས་པ་ཤུགས་ཆེ་བ་ནུས་པ་ཆེ་བ་ཡོང་གི་ཡོད་རེད། ང་རང་ཚོ་ད་རེས་བུ་མོ་མང་པོ་གི་སེམས་ཤུགས་ཕྱིན་ནས་སློབ་གྲྭ་ཕྲུ་གུ་དེ་ཚོ་སེམས་ཤུགས་མཐོང་ནས་ང་རང་དགའ་བོ་ཞེ་དྲག་བྱུང་། མ་འོངས་པའི་སོན་རྩ་དེ་ཚོ་འདི་ཤག་ཁོང་ཚོ་ལ་ད་ལྟ་འདི་ཤག་མེ་ང་ཚོ་གི་བོད་ཀྱི་མེ་དེ་ཤི་ས་མ་རེད་བསམ་ནས་ང་རང་གི་འདི་འདྲའི་གི་ཚོར་བ་བྱུང་། ང་རང་ཡིན་ནས་སཔོར་ཊི་བྱེད་ཀྱི་ཡོད། གང་ཡིན་ཟེར་ན་བུད་མེད་འདྲ་མཉམ། ཨ་ནི་བོད་ལ་བུ་དང་བུ་མོ་གཉིས་ཀ་གི་ཤུགས་རྒྱག་ན་ཨ་ནི་ང་ཚོ་ནུས་པ་ཆེ་ཡོང་གི་རེད། འདི་བྱས་ནས་ཨ་ནི་ང་རང་ཡང་འདི་འདྲ་བྱས་ནས་སླེབས་པ་ཡིན། ཨ་ནི་དམ་པའི་ཨ་ནི་ ཉི་མ་35ཡོད་རེད། ད་རེས་ཉི་མ་འདི་རེད། ཡིན་ཡང་རྒྱུན་ལྟར་དུ་ང་རང་ཚོ་གི་སོ་སོའི་ངོས་ནས་ཆེ་ཆུང་ག་རེ་ཡིན་ཀྱང་ཨ་ནི་སོ་སོ་གི་བུ་དང་ཡིན་ནའི་རེད། བུ་མོ་ཡིན་ནའི་རེད། ང་རང་ཚོ་གི་ལམ་འདི་ལ་ཨ་ནི་ག་རེ་བྱེད་ཐུབ་ནས་བྱེད་རོགས་གནང་། གང་ཡིན་ཟེར་ན་མེ་ཆུང་ཆུང་ཅིག་བཏང་ནས་དྲོད་ཡོང་གི་རེད། ཁྱེད་རང་ཚོ་བསམ་རྒྱུ་ཡོད་མ་རེད། ང་ཆུང་ཆུང་ཅིག་སྐད་རྒྱག་ནས་ཅིག་བྱེད་ནས་ཡོང་ས་མ་རེད། ཁྱེད་ཡོང་མ་རེད། མེ་མང་པོ་ཆུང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 ་མང་པོ་སྤར་ན་ཆེན་པོ་ཆགས་ནས་འདི་གི་ཨ་ནི་གླུ་ཤུགས་ཆེན་པོ་ཡོད་ལས་ང་ཚོ་གི་བསད་ཐུབ་ཀྱི་རེད། འདི་བྱས་ནས་ཨ་ནི་ངས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ལོ་བརྒྱ་ལོ་ཡིན། ངའི་མིང་བསྟན་འཛིན་ཀུན་ཤེས་ཡིན་ར། ང་ད་ལྟ་རྡ་སྟེང་བོད་ཀྱི་སློབ་གྲྭ་ཅིག་སློབ་གྲྭ་ནས་ཡིན་ར། ང་ཚོ་ང་ད་ལྟ་འཛིན་གྲྭ་དགུ་པ་ཡིན་ར། ཨ་ནི་ང་ད་རིང་ར་བུད་མེད་སྒེར་ལངས་ལ་ར་སླེབས་ར་ཚོར་བ་ག་རེ་སྐྱེས་ཟེར་ན། ད་ང་ཚོ་གི་ར་ཨེ་འདྲ་རང་སྐད་རྒྱག་བསྡད་ན་ར་ང་ཚོ་ལ་བོད་རྒྱལ་ཁབ་དེ་ར་རང་འཇགས་རག་ཡ་ག་ཅིག་ར་ད་ཅིག་ཡོད་ར། ཐབས་ཤེས་ཅིག་ཡོད་རེད་ར། འོན་ཏེ་ཕྱི་དེ་ན་ང་ཚོ་ལ་བོད་རྒྱལ་ཁབ་རང་འཇགས་རག་ས་རེད་ར། ང་ཡི་བསམ་ཚུལ་དེ་གང་ཡིན་ལབ་ན་ར། ཚང་མ་ཡང་སེམས་ཤུགས་ནམ་ཡང་མ་ཆག་ར། སྐད་འབོད་དེ་རྒྱག་རྒྱག་རྒྱག་ནས་ར་ཞི་ཅིན་ཕིང་དེ་ར་མ་རྡིབ་ར། ང་ཚོ་བོད་རྒྱལ་ཁབ་དེ་རང་འཇགས་ཐོབ་པ་ཤོག་བསམ་ནས་འོན་ཏེ་ལབ་ཡིན། ཐུགས་རྗེ་གནང་། Get the liar! Get the liar! Shame on! དེ་རིང་སྐྱེས་པ་ཕོ་མང་པོ་ད་སྔོན་མ་ལོ་བརྩིས་ན་ད་ལོ་ངས་ང་རང་གི་ཨེ་འདྲའི་ལྟ་དུས་ང་ཚོ་གི་སྐྱེས་པ་ཕོ་མང་སྔོན་མ་ལོ་བརྩིས་ན་ད་ལོ་རྦད་མང་ང་སླེབས་ཤག་རེད་བ་ཡ། འདི་ལ་ང་ཚོ་དངོས་གནས་སེམས་ཚོར་བ་དང་མ་སོང་ན་དགའ་བོ་བྱུང་སོང་། ད་ལོ་ད་མང་ང་སླེབས་དུས་ཨ་ནི་སྤྱི་བཏང་ངོ་ར་ད་མི་འདི་ཚོ་ལ་ཕལ་ཆེར་ད་བུད་མེད་སྒེར་ལངས་རེད་ལབ་དུས་ཁ་ཤས་ཀྱི་སེམས་པ་ནང་ལ་ཨེ་འདྲས་བསམ་གྱི་ཡོད་ས་རེད། བུད་མེད་སྒེར་ལངས་ལབ་དུས་བུད་མེད་གཅིག་པུ་ཅིག་མ་གཞི་འགྲོ་ཆོག་གི་མ་འགྲོ་ཅིག་དྲན་གྱི་ཡོད་ས་རེད། འདི་རྩ་བ་ནས་མ་རེད་ལབ་ནས་ཞུ་ཡིན་ར། ཚང་མ་ལོ་ལ་ཁ་ཤས་ན་སྣེ་ཁྲིད་མཁན་དེ་བུད་མེད་རེད་དེ། རྒྱབ་ལ་རྒྱབ་སྐྱོར་བྱེད་མཁན་སྐྱེས་པ་ཕོ་ཡང་མང་པོ་ཞིག་སྔོན་མ་བོད་ལ་བྱུང་དུས་སྤྱི་ལོ་1959གི་སྤྱི་ཟླ་3པའི་ཚེས་12ཉིན་མོ་དེ་ལ་སྐྱེས་པ་ཕོ་ཡང་མང་པོ་ཞིག་སླེབས་ཡོད་རེད། འཛུལ་ཞུགས་གནང་ཡོད་རེད་ལབ་ནས་ཞུ་ཡས། བྱས་ཙང་ནི་མ་འོངས་པ་ལ་ང་ཚོ་ཡི་ད་བུད་མེད་ལྷན་ཚོགས་ངོས་ནས་རེ་སྐུལ་ག་རེ་ཞུ་གི་ལབ་ན། 12ཉིན་མོ་དེ་ལ་གསུམ་པའི་10འདི་དག་ནི་གལ་ཆེན་པོ་བརྩིས་བྱས་ནི་ཕེབས་ན་ང་ཚོ་ཨ་ནི་ཡག་པོ་བྱུང་ས་རེད་ལབ། ཁ་ཅིག་ན་ང་རང་ཚང་མ་དམིགས་ཡུལ་གཅིག་ར། སོ་སོ་བོད་དེ་ཚུར་ལེན་ཡིན་དུས་ཚང་མ་དམིགས་ཡུལ་གཅིག་ཡིན་དུས་ཨ་ནི་ཚང་མ་ལོ་མཉམ་དུ་མཉམ་ཞུགས་བྱས་ན། ཨ་ནི་ང་ཚོ་རྗེས་མ་མ་འོངས་པ་མ་འོངས་སོན་རྩ་འདི་ཚོ་ལ་སེམས་ཤུགས་དང་མ་སོང་ན་པར་རེ་ལ་ནི་གལ་ཆེན་པོ་ག་ལེ་ཕན་ཡོན་ཡོད་རེད་བསམ་གྱི་འདུག་བྱས་ཙང་ཕྱི་ནང་། ང་ཚོ་རང་བཙན་ཐོབ་ཀྱི་རེད། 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 ཡིད་ཆེས། ཨོ་སེམས་ན་ཡིད་ཆེས་ཡོད། ཡིད་ཆེས་གཙང་མ་ཡོད། ང་ཚོ་རང་བཙན་ཐོབ་ཀྱི་རེད། ཡིད་ཆེས། བོད་རང་བཙན་ཐོབ་པ་ཤོག་སངས་རྒྱས་ཀྱི་བསྟན་པ་དར་ཤོག་བོད་རང་བཙན་ཐོབ་པ་ཤོག